ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། ཨོ་ངའི་བརྙན་ཐུང་གཟིགས་གནང་མཁན་ཚང་མ་ལ་ཡོན་ཅོ་བཅའ་དུ་འཇོག་པ་འདི་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་ད། ད་དེ་རིང་ཞོགས་ཀས་ནི་ཤི་ནུ་ལ་ཅིག་འགྲོ་དགོས་ས་སུ་དྲན་སོང་། དུག་ལོག་འདྲ་པོ་ཅིག་ཅ་ལག་འདྲ་པོ་ཙར་ཚུར་རེ་ཁ་ཤས་ཅིག་ཉོ་ག་འགྲོ་དགོས་ས་སུ་དྲན་སོང་ཨ། ད་ན་ཝེས་པུ་རུ་སི་ཊེ་ཤན་ལ་ཡོད། དེ་སི་ཊན་སྒུག་བསྡད་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་ད། དེ་རིང་ང་ཤི་ནུ་འགྲོ། ཕར་འགྲོ་ཅ་ལག་འདྲ་པོ་ཉོ་དེ་འདྲ་བྱས་ནས་དེ། དེ་ཁོ་ལ་ངའི་བརྙན་ཐུང་ཆུང་ཆུང་ཅིག་བཟོས་ན་སོ་སོ་དྲན་སོང་། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་དོ། བའི་བའི། ཨོ་ད་ཤི་ནུ་ལ་སླེབས་སོང་། ད་ཤི་ནུ། ཁོ་ནི་སི་ཊན་ནི་མར་བབས་ཚར་ཡི་དོ། ཚེ་རིང་འདི་ད། ཨོ་ད་ང་ཤི་ནུ་མོལ་ནང་ལོགས་ལ་སླེབས་འགྲོ་འདུག་ཨ་དེ། ཕ་སི་ཏེ་ད་ལ། གནམ་གཤིས་ཧང་སང་སྐྱིད་པོ་འདུག་ཨ་དེ་རེད་དེ། གནམ་གཤིས་དཔེ་སྐྱིད་པོ་འདུག་ཡ་ཡ་ད་ངས་ཤུགས་ལ་སྟོན་གི་སྟོན་གི་བྱེད་དགོས་ཨ། ཨོ་ད་ནང་ལོགས་ལ་སླེབས་སོང་། ཤི་ནུ་མོལ་ནང་ལོགས་ལ་ད་ལྟ་ང་དེ་ཤུགས་ལ་ཉོ་ཆ་ཅིག་རྒྱག་ག་འགྲོ་དགོས་ཨ། དེ་ཤུགས་ལ་ཁ་ལག་འདྲ་པོ་ཟ་ནི་ངས་ལོ་ལོ་བྱས་ནས་སྟོན་དགོས་ཨ་ཁྱེད་རང་ཚོ་ལ། ང་ཞོགས་ཀས་ཉིན་གུང་ནས་མི་མང་པོ་སླེབས་ས་ཟེར་དུས། ཁ་ལག་ཟ་ག་འདྲ་ཅིག་འདུག་ཁོང་བསྡད་ཤག་འདི་ཚང་མ། དེ་ཕར་གསར་འགྱུར་འགྲོ་ས། དེ་ཚང་མ་ཁ་ལག་ཉོ་ས་བྱེད། ཤི་ནུ་ལ་ཁ་ལག་ཉོ་ས་ཚང་མ་དེ་རེད། དེ་ལ་ཁ་ན་དེ། KFC ཕ་གི་འདུག་ཨ། དེ་བྱས་ནས་དེ་ཚང་མ་དེ་འདུག་ཨ། This guy's got more followers on me on TikTok. Okay, I'm just gonna get a bag. ཨོ་ད་རེས་ཤི་ནུ་ལ་ཡིན་པ་ཞིག་ད་ཁྱོད་ལ་ཚོད་ལ་ཟེར་ཞིག་དེ་ད་ལྟ་ཐུག་པ་ཅིག་གཏོང་དགོས་ཟེར་སོང་། དེ་གྲོད་ཁོག་ལྟོགས་སོང་ཞིག་སྐད་ཆ་ཀུན་ཅིག་ཟ་མེད་ཨ། ཨོ་ད་ཤི་ནུ་འདི་པ་སླེབས་ཡིན་པ། ད་ཁ་ལག་ཅིག་ཟ་ཚར་ཡིན། ད་ག་ལེ་ག་ལེ་ནང་ལ་ལོག་འགྲོ་དགོས་སུ་སྤྲད་སོང་། ད་ཕ་གི་ཤོ་པིང་འདྲ་པོ་བྱས་ཡིན་པ། ཤོ་པིང་བྱེད་དུས་ནི་ཡང་བི་ཌིའོ་བཟོ་ཡ་རག་གི་མི་འདུག་མི་འཚང་ཁ་ཞེ་པོ་འདུག་ཨ། ཁ་ལག་ཟ་དུས་ཙམ་པ་ངས་བི་ཌིའོ་ཏོག་ཙམ་ཅིག་བཟོས་ཡིན། ད་ཡིན་ན་ཡོད་དུས་པ་ལ་མི་མང་པོ་འདུག་ཨ། དེ་སྐད་རྒྱག་དེ་འདྲ་ནི་ཡང་འཚེར་པོ་འདུག་ཞུ་ལ་ཡ་སྐད་མི་འདུག་དེ་འདྲ་མ་ལ། དེ་རེད། དེ་ཕྱིན་དེ་ངས་ ད་ལྟ་ཞིམ་པོ་ཡོད་འདུག་བ། དེ་སྐོར་ར་རྒྱག་ཆོག་འདུག་བ། གནམ་གཤིས་དཔེ་སྐྱིད་པོ་འདུག་བ། དེ་རིང་དབྱར་ཁ་གི་དེ་ཅ་ལག་ཡུ་ནི་ཀློ་ནང་ལ་ཅ་ལག་མང་པོ་ཞིག་ཉོས་ཡིན། གོས་ཐུང་དེ་ཚོ་ཡག་པོ་འདུག་གཞུག་ལ་ངས་ནང་ལེན་སྟོན་དགོས། གོས་ཐུང་དེ་ཚོ་ཀོ་ལི་ཊི་ཡག་པོ་བྱས་ཅིག་གོང་ཞེ་དྲག་ཆེན་པོ་མེད་ཡ་ཅིག་ཡག་པོ་འདུག་དེ་བྱས་ནས་དེ་གོས་ཐུང་གཉིས་གསུམ་ཅིག་ཉོས་ཡིན་པ། དེ་དབྱར་ཁ་དེ་འདྲ་ཞོགས་ཀས་ཡར་མར་རྒྱུག་ཤར་ལས་དུ་འགྲོ་དུས་ཙམ་པ། ལྷམ་གོག་ཅིག་ཉོས་ཡིན། ཀེམ་པ་སི་ལྷམ་གོག་དེ་ཚོ་ཡག་ག་ཅིག་ཉོས་ཡིན། ཡ་ཡ་ཚེ་རིང་དེ་ངས་སྟོན་གི་སྟོན་གི་བྱེད་གོ། དེ་རིང་གནམ་གཤིས་འདི་ལ་ལྟ་ད། ཧང་སང་ཡག་གི་སྐྱིད་པོ་འདུག་གནམ་གཤིས་དེ། གནམ་གཤིས་སྐྱིད་པོ་འདུག་ཚེ་རིང་། ད་ངས་ནང་ལ་ནི་གི་ཐོག་ཐུང་ཐུང་ཅིག་བཟོ་གོ། ཡ་ཡ་ཚེ་རིང་དེ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད་ད། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཞོགས་ཀས་ངས་བརྙན་ཐུང་ཅིག་བཟོ་གི་ལ་བཟོ། དེ་རིང་ང་ག་རེ་ཟེར་ན། ཤི་ནུ་ལ་འགྲོ་ཡིན་པ། ཤི་ནུ་ལ་འགྲོ་ནས་ད་དེ། ང་ཅ་ལག་ཁ་ཤས་ཅིག་ཉོས་ཡིན་པ། དེ་ད་ག་ཚིག་ངས་ཁྱེད་རང་ཚོ་ལ་ཅིག་སྟོན་ན་སུ་དྲན་སོང་། ཡ་ད་ལྟ། ཚོང་ཁང་སྔོན་མ་ཚོང་ཁང་ཡོད་མ་རེད། ད་ལྟ་ཆུ་ཚོད་ལ་ཚོང་ཁང་སྒོ་ཕྱེ་འཇོག་རེད། དེ་ཡ་ཚོང་ཁང་དེ་ཁོ་རང་ཡུ་ནི་ཀློ་ལ་ཡིན། འདི་ལ་དེ་ཡ་གི་འདུག་དཔེ་ཡག་པོ་དེ་འདྲ་འདུག་ར། གོ་བ་ཧ་ལས་པ་ཆེན་པོ་དེ་འདྲ་རེད་མི་འདུག་ཡ། ཆུང་ཆུང་ཡ་རེད་མི་འདུག་དེ་ཚོ་གི་འདུག་དེ་ཚོ་རེད་བྱ་ཧ་ལས་པ་གི་ཡག་པོ་འདུག་དེ་ཚོ་ལ་ཌོ་ལར་60་ཙམ་རེད་ཤག་དེ་འདྲ་བྱས་ནས་དེ་ངས་གི་འདུག་ད་དབྱར་ཁ་ལས་སོགས་དེ་འདྲ་ཟེར་ནས་གི་འདུག་ད་ལྟ་དེ་དངོས་གནས་བཤད་ན་ད་ལྟ་གི་འདུག་དེ་པོ་ཀེ་ཊི་དེ་རྒྱ་གར་ཡིན་ན་ང་ཚོ་སིགས་པོ་ཀེ་ཊི་དེ་འདྲ་ལབ་དགོས་པ། དེ་བྱས་ནས་བཀའ་བསྒོ་དེ་འདྲ་རེད་ཤག་ངས་དེ་འདྲ་དེ་ཅིག་ད། དཀར་པོ་ཅིག་དཀར་པོ་ཟེར་ན་ཏོག་ཙམ་ཀི་རིམ་ཡོད་ར། དེ་འདྲ་ཅིག་ད། དེ་ད་ག་རང་ཅིག་པ་ཅིག་ཅང་ཡང་ངས་དེ་ཅིག་ཉོས་ཡིན་པ། ཏོག་ཙམ་དམག་མིའི་ཀ་ལར་ཅིག་ཉོས་ཡིན་པ། དེ་གོས་དཔེ་བདེ་པོ་འདུག་ང་སྔོན་མ་དེ་འདྲ་ན་ནིང་དེ་བར་ཐ་ཌེ་ལ་དེ་འདྲ་ཟེར་ནས་ཡང་ང་དེ་གི་ཟླ་གྲོགས་ཀྱིས་ཅིག་ང་ལ་གིཕ་ཊི་སྤྲད་སོང་། དེ་དཔེ་གོན་བདེ་པོ། ད་ལྟ་ནས་ང་ཉི་མ་རྟག་པར་ཞིག་དེ་གོན་བསྡད་ཀྱི་ཡོད། དེ་བྱས་ནས་ད་ལྟ་དེ་རིང་ང་འགྲོ་ནས་དེ་འདྲ་གི་འདུག་རྐང་གཉིས་ཉོས་ཡིན། དེ་དཔེ་རེད་བྱ་དཔེ་ཡག་པོ་འདུག་ཁོ་ཚོ་འཁྲུད་ན་འཕྲོ་བརླག་མ་འགྲོ་ཡིན། དེ་འདྲ་རེད་ཤག་ཌོ་ལར་59་དང་དཔེ་99་ཙམ་རེད་ཤག་དཔེ་ཡག་པོ་འདུག་དེ་འདྲ་བྱས་ནས་ད་དབྱར་ཁ་ཞག་གོ་ར། དེ་བྱས་ནས། དེ་དེ་འདྲ་ཉོས་ཡིན། དེ་གཞུག་ལ་ད་ལྟ་ངས་ཀྱིས་དེ་ཡང་ད་ག་ར་དེ་བས་གཅིག་པ་རེད། ཡུ་ནི་ཀློ་གཅིག་པ་རེད། ཡིན་ན་དེ་ཡག་པོ་འདུག་ཡ། དེ་འདྲ་ཟེར་ནས་ཡར་མར་ཞོགས་ཀས་ཡར་མར་རྒྱུག་ཤར་དེ་འདྲ་ལས་དུས་ཙམ་པ་ནས་དེ་ལ་ཞུ་ཅི་ལ་ཟེར་རེད་ཤག་དེ་བྱས་ནས་ཚོས་གཞི་ཡ་སོ་སོ་ག་རེ་འདོད་པ་ཡོད་ན་འདྲ་མི་འདྲ་འདུག་དམར་པོ་སེར་པོ་གྷི་རེ་ཀ་ལར་ཚང་མ་འདུག་ཡིན་ན་དེ་ང་བུ་ལུ་དེ་ཡག་པོ་འདུག་ཚོགས་པོ་མ་ཆགས། དེ་ཉོས་ཡིན་པ། ད་ང་ཚང་ཚང་ལུས་རྩལ་དེ་འདྲ་འགྲོ་དགོས་འདུག་སྐེད་པ་ནད་པ་བྱུང་དེ་དེ་འདྲ་བྱུང་དུས་དེ་དཔེ་ཡག་པོ་འདུག་དེ་བྱས་ནས་དེ་དེ་རིང་ཌོ་ལར་450་ཙམ་ཚོང་རྒྱག་ཡིན་པ། དེ་ག་རེ་ཟེར་ན་དེ་རིང་དེ་ལྷམ་གོག་ཅིག་ཉོས་ཡིན་པ། ལྷམ་གོག་དེ་ཡང་དཔེ་མི་སྲིད་གོན་བདེ་པོ་འདུག་ཡ། ང་ཚོ་གི་ཀེམ་པ་སི་ལབ་དགོས་ཡ། དེ་ཡིན་ན་དེ་ག་རེ་ཟེར་ན་ཡག་ག་ཉོས་ཡིན་པ། དེ་ཅི་ཡ་དེ་སྐྲ་ཅིག་ཡོད་རེད། དེ་ལ་ཡང་དེ་འདུག་ག་རེ་ཟེར། ཌོ་ལར་75་ཙམ་ལེན་དགོས་རེད། དེ་སྔོན་མ་ང་ཅིག་ཉོས་ཡིན་པ། དེ་ཡིན་ན་ཐིག་དཔེ་ཏག་ཏག་ཡོད་རེད། དེ་ཌོ་ལར་ཕལ་ཆེར་100་ཙམ། 99་ཙམ་ལེན་གི་འདུག་ཡིན་ན་ཐིག་དེ་མཐུག་པོ་འདུག་ར། དེ་ཡག་པོ་འདུག་འོག་གི་སོལ་དེ་གི་དཔེ་སྙིང་རྗེ་པོ་འདུག་ར། མཐུག་པོ་དེ། སོལ་དེ་ཚོ་དེ་འདུག་འཁྲུ་ཡ་འདུག་དེ་དཔེ་ཡག་པོ་འདུག་དེ་བྱས་ནས་དེ་ཡར་ཕར་ཚུར་འགྲོ་དུས་ཙམ་པ་ཡང་གོམ་པ་དེ་ཚོ་རྒྱག་དུས་ཙམ་པ་མ་ན་བྱེད་དུས་དེ་དཔེ་ཡག་པོ་འདུག་དེ་བྱས་ནས་དེ་ངས་ད་ག་ཚོད་ཁྱེད་རང་ཚོ་ལ་ཅིག་སྟོན་ན་སུ་སྤྲད་སོང་། ཁ་ཤས་ཀྱིས་ཨན་བོག་སིང་ཟེར་ནས་ཅིག་ལབ་གི་འདུག་ཨ། དེ་འདྲ་ཅིག་སྟོན་ན་སུ་སྤྲད་སོང་། ག་རེ་ཟེར་ན་དེ་ཚོ་ཡག་པོ་འདུག་དེ་ལྷམ་གོག་ད་དེ་འདྲ་འདྲ་པོ་ཅིག་རེད། ད་ཡ་ང་ཚོ་དེ་ཕོ་གསར་མོ་གསར་ཚང་མ་གིས་ད་ཡུ་ནི་ཀློ་ནང་ལ་ཤི་ནུ་ལ་གསར་པ་ཚོང་ཁང་སྒོ་ཕྱེ་ཡོད་རེད། དེ་ནང་ལ་འགྲོ་ན་དེ་རེ་ཆག་གི་འདུག་དེ་ཚོ་དཔེ་མི་སྲིད་ཀྱི་ཧ་ལས་པ་ཡག་པོ་འདུག་དེ་ཚོ་རྒྱུ་ཆ་དཔེ་ཡག་པོ་འདུག་དེ་གོང་ད་དངོས་གནས་བཤད་ན་ཧ་ལས་པ་ཆེན་པོ་མ་རེད། ཀམ་པ་ནི་ཡོད་འཇོག་ཅིག་རེད། དེ་ན་ཌོ་ལར་60་ཙམ་རེད་རོ། དེ་འདྲ་སོང་དུས་ད་མ་ནི་དཔེ་རྒྱུ་ཆ་དཔེ་ཧང་སང་ཡག་གི་ཡག་པོ་འདུག་དེ་བྱས་འདི་ག་ས་ཁྱེད་རང་ཚོ་ཉོ་བ་ཡིན་ན་དེ་ཚོང་ཁང་དུ་ཤི་ནུ་ལ་འདུག་དེ་བས་ཡིན་ན་དབྱར་ཁ་གོན་ཡ་ཡ་ཚོས་གཞི་དེ་ཡི་སྙིང་རྗེ་པོ་འདུག་བ། དེ་དེ་འདྲ་ཟེར་ད་ང་ཚོ་རྒྱ་གར་ལ་ཡིན་ན་སྔོན་མ་ང་དུག་ལོག་ཚོང་ཁང་འདྲ་པོ་ཟིན་མྱོང་བ། ད་ལྟ་ང་ཚོ་སྔོན་མ་དི་མ་པུར་ནས་ཅ་ལག་དེ་འདྲ་ཁ་ན་ཁ་ཚོ་གི་ག་ཟེར་ན་སིགས་པོ་ཀེ་ཊི་ལབ་གི་འདུག་བ། དེ་འདྲ་བྱས་ནས་དཔེ་ཡག་པོ་འདུག་དེ་བྱས་ནས་དེ་ནས་ཁྱེད་རང་ཚོ་ག་ཟེར།